ངས་འདི་ཡང་ཡང་བྱས་ལབ་ཀྱི་ཡོད་ལ། ད་དེ་རིང་འདི་ཁྱེད་རང་ཚོ་བོད་པ་དགའ་རབ་ཅིག་འདུག་ཐུག་པ་རེད། ཡང་ངས་འདི་མཚམས་བཞག་ཡ་དེ་ཅིག་ང་སེམས་ཤུགས་ཆག་པ་དང་ཅིག་ད་ག་ནང་བཞིན་གྱི་བོད་སྤྱི་པའི་དོན་དག་ལ་ཅིག་བློས་བཏང་བཟོ་འདྲ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་ན་ཁྱེད་རང་ཚོ་བློ་བདེ་པོ་བྱེད་ཤེས་སོང་ཨ། ད་ང་ཚོ་100%དམངས་གཙོའི་ལམ་ཁ་ལ་འགྲོ་བསྡད་ཡོད་རེད། དངོས་གནས་རང་ང་ཚོ་འདི་གཟི་བརྗིད་རེད། ངས་ངོ་ཤེས་པའི་འཛམ་བུ་གླིང་འདིའི་སྒང་གི་ཅིག་མི་སྣ་གྲགས་ཅན་མང་པོས་ངས་བསྒྱུར་བཅོས་བཏང་པ་དེ་ཞེ་པོ་ཅིག་གིས་དགའ་པོ་བྱེད་ཀྱི། རྒྱབ་སྐྱོར་ཞེ་པོ་བྱེད་བསྡད་ཀྱི་འདུག་ཕར་དེ་རྒྱ་ནག་གཞུང་ཆ་བཞག་ན་ངས་དེ་བསྒྱུར་བཅོས་ཆེན་པོ་བཏང་པ་དེ་གིས་རྒྱ་མིའི་ཅིག་བྱེད་སྟངས་མ་ཤེས་པ་ཅིག་སྒང་ལ་སླེབས་པའི་རྟགས་གསལ་པོ་འདུག་དེ་འདྲ་ཅིག་སྒང་ཕྱིན་པ་རེད། འདི་གཅིག་བྱེད་སྙིང་འདོད་བྱུང་། འདི་ནས་ངས་འདི་ལྟ་འཕྲོས་བཤད་རོ་བི་ཙི་བྱེད་སྙིང་འདོད་བྱུང་། ཟླ་ཉིན་འདི་བསྒྱུར་བཅོས་བཏང་པའི་ཁ་ཐུག་ལ་ཡ། ད་དེ་སྔ་དགའ་ལྡན་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡག་གི་མིང་ཅིག་འདུག་ས་འཇགས་བསྡད་ཡོད་རེད། 60ཐམ་པའི། 60ཐམ་མ་རེད། 59འི་ཟླ་བ་དྲུག་པའི་ནང་ལ་ཡ་ང་དེ་མ་སུ་རི་ལ་སླེབས་ནས་ལྷིང་རུ་ག་རོ་འཇགས་པའི་གཞུག་གུ་རྒྱལ་སྤྱིའི་ཚགས་པར་རྒྱག་མཁན་མང་པོ་ཅིག་ཐུག་རེད། དེའི་གོང་ལ་ཡ་ཚགས་པར་རྒྱག་མཁན་ཚོ་ཅིག་third person བྱས་ནས་མར་ཅིག་གསལ་བསྒྲགས་འདྲ་བྱས་པ་མ་གཏོགས་ང་ཐུག་ཡ་ཐུག་ཡོད་མ་རེད། 59འི་ཟླ་བ་དྲུག་པའི་ཏ་རིག་20ཡིན་པ་ཡོད་ཧ་ལམ་བྱས་ནས་མ་སུ་རི་བིར་ལ་ཧའུ་སི་ང་སྡོད་ས་དེ་གི་མདུན་དེ་ཐང་ཆུང་ཆུང་ཅིག་ཡོད་རེད། ཡང་ཐང་དེ་སྒང་དེ་ཨེ་ནི་ཕྱི་རྒྱལ་ཚགས་པར་རྒྱག་མཁན་མང་པོ་བྱུང་དེ་ཐུག་པ་རེད། དེ་དུས་ཚགས་པར་རྒྱག་མཁན་ཅིག་གིས་དྲི་བའི་ནང་ལ་ཡ་ཨེ་ནི་ཏཱ་ལའི་བླ་མ་ད་ལྟ་བོད་གཞུང་ཨེ་ནི་ག་པར་ཡོད་རེད་སྐད་ཆ་དྲིས་པ་རེད། ངས་ད་ཏཱ་ལའི་བླ་མ་དང་ཨེ་ནི་བཀའ་བློན་ཡོད་སའི་ས་ཆ་ག་པར་ཡོད་པ་ཡིན་ནའི་ད་དེ་ཨེ་ནི་བོད་གཞུང་ཨེ་ནི་ངོས་འཛིན་བྱེད་ཀྱི་རེད། བོད་པ་ཚོས་དེ་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་རེད་ཟེར་ལབ་ཡིན། དེའི་སང་ཉིན་དེ་ཡིན་ན་གནངས་དེ་ཡིན་ན་ཅིག་ལྡི་ལི་ནས་Defence Ministry ནས་བོད་གཞུང་ཡོད་མ་རེད་ཟེར་ནས་འདུག་གསལ་བསྒྲགས་བྱས་པ་རེད། དེ་ང་ཉམས་མྱོང་དང་པོ་དེ་ཡིན། ད་ང་ཚོ་བོད་གཞུང་ཟེར་ནས་ལབ་པ་ཡིན་ན་དེ་དཀའ་ངལ་ཡོད་དོ་ཅིག་ད་ཡོངས་གྲགས་བྱས་ནས་བོད་གཞུང་ངོས་ལེན་ཡོད་མ་རེད་བ། དེ་ཤ་མ་ཚ་གི་མ་རེད། ཁོ་བྱེད་བདེ་པོ་ཡོད་མ་རེད་བ། རྒྱ་གར་གཞུང་ཆ་བཞག་ན་སྤྱི་ལོ་1954ལོ་ལ་རྒྱ་ནག་དང་ཐད་ཀར་ཡིག་ཆ་བཞག་བྱས་དེ་འདྲའི་གི་ཐོག་ནས་ཁོ་ཡང་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད་བ། མ་གཞི་ང་རང་ཚོ་བོད་པ་རང་གི་བོད་དུ་ད་ཀོ་ཐག་གློད་པ་རེད། སྤྱི་ལོ་1947 48དེ་བ་རྒྱ་གར་རང་བཙན་རག་ཚར་བྱས། རྒྱ་ནག་49འི་ལོ་ལ་ཨེ་ནི་རྒྱལ་ཁབ་དེ་བཙུགས་པ་རེད་བ། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་49འི་ལོ་ལ་བཙུགས་པ་རེད། ས་48ཀྱི་ལོ་ལ་ཡ་ཕལ་ཆེར་ཡིན་པ་འདྲ། 47 48ཀྱི་ལོ་ལ་ཡ་རྒྱ་གར་གཞུང་གིས་བོད་གཞུང་ལ་ཡ་ཉེན་བརྡ་ཞིག་བཏང་འདུག་བ། ཉེན་བརྡ་ཞིག་ད་རྒྱ་ནག་ལ་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་ད་བོད་ལ་ཉེན་ཁ་ཡོད་རེད། ཨེ་ནི་ད་འཆར་གཞི་རུ་ག་རེ་ཡོད་པ་ཟེར་ནས་བོད་གཞུང་ལ་ཡ་ཉེན་བརྡ་ཞིག་བཏང་འདུག་བ། དེ་དུས་བོད་གཞུང་བཀའ་ཤག་ནས་ང་ཚོ་ཉེན་ཁ་ག་གེ་མཐོང་གི་མི་འདུག་ཟེར་ལན་འདི་སྤྲད་ཤག་ཀོ་ཐག་ག་འདྲ་གློད་འདུག་ད། ང་ཚོ་གདན་སའི་མཁན་པོ་རྣམ་པ་ཚོ་བྱས་བྱས་ཨེ་དེ་ང་ཚོ་ཚོགས་པ་ཅིག་གི་མང་ཆ་དང་རྒྱས་ཡག་པོ་བྱུང་ན་ཨེ་ནི་ད་ག་འདུག་བསམ་ནས་མི་སློབ་གཉེར་ད་ཧ་ལས་པ་ཡོད་རེད། ངས་དེ་གི་ལབ་དེ་རེད། གཞན་ཅིག་ཆབ་སྲིད་ཀྱི་གནས་ཚུལ་དེ་རྒྱ་དཀར་ནག་ས་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་དཔེ་མགོ་རུབ་རུབ་ཅིག་གིས་བྱས་ཁྱོད་ཚོ་དོ་སྣང་བྱེད་དགོས་མ་རེད་པ། དཔེ་ཞབས་འདྲེན་རེད་ཤག་བྱས་ནས་འོ། རྒྱ་གར་གཞུང་གིས་ཉེན་བརྡ་ཞིག་བཏང་དུས་ཙང་ནས་ང་ཚོ་བོད་པས་ང་ཚོ་ཉེན་ཁ་མཐོང་གི་མི་འདུག་བྱས་ནས་ད་འགུལ་སྐྱོད་ཁག་མ་བརྒྱབ་ཞིག་བསྡད་པ་རེད་པ། རེད་བསྡད་འདུག་དེ་གཞུག་གུ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་པ་དེ་འདྲས་ཀྱིས་གཞུག་གུ་དེ་འདྲ་བཤད་ཀྱི་འདུག་དེ་དུས་རྒྱ་གར་གཞུང་གིས་དེ་འདྲ་བསམ་བློ་བཏང་བ་རེད། བྱས་ད་གང་ལྟར་གང་ཡིན་ནའི་མིན་ནའི་བོད་གཞུང་ཟེར་ཡ་དེ་ཏོག་ཙམ་ཚིག་དེ་གཟབ་གཟབ་མ་བྱས་ན་ཡག་པོ་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ངས་དེ་སྔ་ཕན་ཆད་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་རྒྱ་གར་གཞུང་གི་ད་ཏཱ་ལའི་བླ་མ་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་རེད། ང་ཚོ་རྒྱ་གར་གཞུང་གི་སྐུ་མགྲོན་པའི་རྩ་ཆེན་པོ་ཅིག་ཡིན་ཟེར་ནས་དེའི་འོག་ནས་ང་ཚོ་བོད་པའི་ ཅིག་དཔེ་ཅིག་ཡོད་རེད། འདབ་ཆགས་མ་འོག་བུ་ཕྲུག་ཟེར་ཅིག་བྱས་ཙང་ཀ་ཏཱ་ལའི་བླ་མའི་མིང་རུ་དེའི་འོག་ནས་ཅིག་ང་ཚོ་དགའ་ལྡན་ཕོ་བྲང་གི་གཞུང་དེ་འདུག་ཟེར་ནས་འགྲོ་བསྡད་མཁན་ཅིག་ཏཱ་ལའི་བླ་མའི་ཨིན་སི་ཊི་ཊུ་ཤན་ཡིན་པའི་བཟོ་ཞིག་འདུག་འགྲོ་བསྡད་ཀྱི་ཡོད་རེད། ད་འདི་གསལ་པོ་བྱས་ནས་ངས་ད་དགོངས་པ་ཞུས་བྱས། དགའ་ལྡན་ཕོ་བྲང་ད་ཆབ་སྲིད་ཀྱི་འགན་མེད་པ་ཞིག་ཚུར་ཐོན་ཡོང་དུས་ད་གཞུང་འདི་ད་རྐྱང་རྐྱང་མིང་ཅིག་ལྷག་པ་རེད་བ། ད་བོད་གཞུང་ཟེར་མིང་ཅིག་ལྷག་འདུག་ད་འདི་གཟབ་གཟབ་ཞེ་པོ་ཅིག་མ་བྱས་ན། འདི་རྒྱ་གར་གཞུང་གི་ནང་དོན་དེ་ཤ་ཚ་ཡོད་རེད་དེ། ཡིན་ནའི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་བྱས་ནས་བོད་གཞུང་ཡོད་མ་རེད་ཟེར་ཡ་ཞིག་རྒྱ་གར་གཞུང་གིས་ལབ་པ་ཡིན་ན་ཡག་པོ་མི་འདུག་ག་ཤེས་སོང་ང་། ལབ་དགོས་ཡ་ཆགས་ན་ཡག་པོ་མི་འདུག་ག་དེའི་གོང་ལ་ཡང་མི་གེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཆགས་ཚར་བའི་རྗེས་ལ་སྐབས་གཅིག་ལྡི་ལི་ལ་ཡ་ཚང་བསྐོས་ལྷན་ཚོགས་ཤིག་ང་ཚོ་ཚུགས་བྱས། དེའི་ས་ལ་རྒྱ་གར་ཚགས་པར་རྒྱག་མཁན་ང་ཚོ་ངོ་ཤེས་པ་ཞིག་ཡོད། ཁོ་བོད་པ་དཔེ་རབ་ཞིག་རྒྱབ་སྐྱོར་ཡོད་རེད། ཤ་ཚ་ཞེ་པོ་ཞིག་ཡོད་རེད། ཁོས་བོད་རང་བཙན་དང་རང་བཙན་ག་དུས་ནས་བཤད་བསྡད་ཀྱི་རེད། སྤོ་གི་ཟམ་གདོང་རིན་པོ་ཆེ་ལ་ཡ་བཙན་བྱོལ་གཞུང་གི་ཨ་ནི་སྲིད་བློན་ཟེར་ནས་ལབ་སོང་། Prime Minister of Exile Government ཟེར་ལབ་སོང་། ངས་ལམ་སང་དེ་གསལ་བཤད་བྱས་ནས། ང་ཚོས་ཨ་ནི་Prime Minister ཟེར་གྱི་མེད་ད། ང་ཚོ་political leader ཟེར་གྱི་ཡོད་མ་གཏོགས་ཨ་ནི་Prime Minister ཟེར་གྱི་མེད་ད་ཟེར་ནས་ངས་འདུག་གསལ་བཤད་བྱས་ཡོད། དེ་བྱེད་དགོས་ཡ་དེ། བཙན་བྱོལ་གཞུང་ཟེར་ཡག་གི་དབྱིན་ཇིའི་ཚིག་ལ་government ལབ་དུས་ཙང་ནས་ཁོ་མིང་ཚིག་ཟུར་ཟའི་རེད་བ། ང་ཚོ་བོད་པའི་ཡི་གེ་ནང་ལ་གཞུང་ཟེར་ཡག་དེ་དགོན་པ་གཞུང་རྐྱང་། བླ་བྲང་གཞུང་རྐྱང་། ཤག་ཚང་གཞུང་རྐྱང་། ཁྱིམ་ཚང་གཞུང་རྐྱང་ཟེར་གྱི་རེད་བ། དཔེར་ན་གཙང་པོ་ལ་ཆ་བཞག་ནས་གཙང་པོ་གཞུང་དེ་ཟེར་གྱི་རེད་བ། ད་བྱས་ཙང་ང་ཚོ་བོད་སྐད་ནང་ལོགས་ལ་གཞུང་གཞུང་ཟེར་ཡག་དེ་རྒྱ་ཆེན་པོ་ཞེ་པོ་ཞིག་འདུག་བ། དབྱིན་ཇིའི་སྐད་ནང་ལོགས་ལ་government ལབ་པ་ཡིན་ན་རྡོག་རྡོག་ཞེ་པོ་ཆགས་རེད་བ། ཤེས་སོང་ང་། ཟེར་བ་དེ་འདྲ་ཡིན་དུས་ད་ང་ཚོ་བོད་གཞུང་ཟེར་ཡག་གི་མིང་ཚིག་འདི་ཏོག་གཟབ་གཟབ་བྱེད་དགོས་ཀྱི་ཟེར་ནས་དེ་འདྲའི་ངས་སྐད་ཆ་བྱུང་བ་རེད། ང་ཚོ་དེ་སྒྲིག་འཛུགས་ཅིག་ཡོད་རེད། དེ་བཙན་བྱོལ་བ་ཞིག་ཡོད་པ་ཡིན། བཙན་བྱོལ་བའི་སྡེ་ཚོགས་ཤིག་ཡོད་པ་ཡིན་དུས་དེའི་ལྟ་རྟོག་བྱེད་མཁན་གྱི་སྒྲིག་འཛུགས་ཤིག་ནི་དགོས་ཀྱི་རེད། སྒྲིག་འཛུགས་དེ་གི་འགོ་ཁྲིད་མཁན་དེ་ཆགས་བསྡད་ཡོད་རེད། བྱས་ཙང་ཀ་འདུག་བྱས་བྱས་ཨ་ནི་ངས་དེ་དུས་དེ་ཡང་ད་བཀའ་བློན་ཁྲི་པ་ཡང་འོས་འདེམས་བྱས་ཚར་བའི་རྗེས་ལ་མ་གཞུང་འབྲེལ་གྱི་ཕར་དབང་ཆ་རུ་རྩིས་ཕུལ་བའི་ཁ་ཐུག་ལ་ཡང་ངས་མིང་ཚིག་དེ་སྲིད་སྐྱོང་བྱས་ནས་བེད་སྤྱོད་བྱས་པ་ཡིན། ང་ལོ་16་སྐབས་ལ་སྐྱབས་མགོན་སྟག་བྲག་རིན་པོ་ཆེ། སྲིད་སྐྱོང་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་ཆབ་སྲིད་ཀྱི་དབང་ཆ་ཚུར་རྩིས་ཞུས་པ་རེད། ད་ལོ་60་ཕྱིན་པའི་རྗེས་ལ་ཨེ་ནི་དམངས་གཙོའི་ཐོག་ནས་འོས་འདེམས་ཡར་ཐོན་བསྡད་མཁན་གྱི་ད་དེ་འོས་འདེམས་ཀྱི་ཐོག་ནས་ཡར་ཐོན་པའི་ད་བློ་བཟང་སེང་གེ་ལགས་ལ་ད་སྲིད་སྐྱོང་གསར་པ་ཅིག་འོས་འདེམས་ཀྱི་ཐོག་ནས་ཐོན་བསྡད་པ་དེ་ད་ཕར་དམངས་གཙོ་རང་གི་མཚན་ཉིད་ཚང་བ་ཅིག་ཐོག་ནས་ཐོན་བསྡད་པའི་འགོ་ཁྲིད་ལ་ཡ་སྲིད་སྐྱོང་ལ་ཕར་དབང་ཆ་རྩིས་འབུལ་ཞུ་ཡ་དེ་དངོས་གནས་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ཡ་ཅིག་གི་དོན་དག་ཅིག་དེ་ཆགས་བསྡད་ཡོད། ད་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་ངས་འདུག་སེ་ལབ་རྒྱུ་བྱུང་། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་སྲིད་སྐྱོང་ལབ་ན་political leaders ལབ་པ་དང་ང་ཚོ་སྲིད་སྐྱོང་ལབ་པ་དེ་ཏག་ཏག་འགྲོ་གི་འདུག་ག Prime Minister ལབ་ན་ཚིག་དེ་ཧར་པོ་ཞེ་པོ་ཅིག་འདུག་ག་ད་དེ་འདྲ་ཡིན་དུས་ཏོག་གཟབ་གཟབ་བྱེད་དགོས་ཀྱི་ཟེར་ནས་ངས་དེ་དུས་སྐད་ཆ་བྱུང་བ་རེད། སྐད་ཆ་དེ་ཡོང་པའི་ཁ་ཐུག་ལ་ཡ་ང་ཚོ་བོད་རིགས་ནང་ནས་ཞེན་ཁོག་དང་ཤ་ཚ་ད་རེད་དེ་མང་པོ་ཅིག་གིས་ད་བོད་གཞུང་བསྡུ་གསོག་བརྒྱབ་སོང་འགྲིག་གི་མི་འདུག་ཟེར་ནས་དེ་འདྲའི་སྐད་རྒྱག་མཁན་མང་པོ་བྱུང་སོང་ཨ། དེ་དུས་ང་ཏོག་ཙམ་བློ་ཕམ་བྱུང་། ང་ལོ་16་ནས་བོད་གཞུང་གི་འགན་འཁྱེར་རེད། ལོ་16་ནས་ལོ་76་སླེབས་བར་དུ་ངས་འདི་འགན་འཁྱེར་རེད། མི་དེ་མ་སོང་ན་སྤུ་གུ་ཆུང་ཆུང་ཅིག་གཡས་སྐྱོར་གཡོན་སྐྱོར་བྱས་ནས་ཡ་དགོངས་དོན་ཚོགས་སྐྱོང་དུ་མ་སོང་ནས་བྱས་པ་ཡིན། དེ་འདྲས་བྱེད་མཁན་གྱི་མི་གཅིག་གིས་ད་བོད་གཞུང་བསྡུ་གསོག་བརྒྱབ་ཟེར་ལབ་ན་ག་འདྲས་རྒྱག་གི་རེད། ལོ་60་རིང་ལ་ངས་བོད་སྐད་གཡས་སྐྱོར་གཡོན་སྐྱོར་བྱས་ནས་ལྟ་རྟོག་བྱེད་ཤེས་པ་ཞིག་ད་ངས་ག་འདྲས་བསྡུ་གསོག་རྒྱག་གི་རེད། དེ་འདྲས་ཅིག་གི་བསམ་བློ་མ་འཁོར་བྱས་བྱས་ད་བོད་གཞུང་བསྡུ་གསོག་བརྒྱབ་རེད་ཟེར་ནས་ཞེ་པོ་ཅིག་གི་སྐད་ཅོར་བརྒྱབ་ཡོང་དུས་ད་ང་ཡིད་ཆེས་མེད་པའི་རྟགས་ཅིག་འདུག་ག་བསམ་ང་དྲན་སོང་། ཚུར་ཡིད་ཆེས་མེད་ན་ད་དེ་བྱས་ཀྱི་མི་འདུག་ག་རེད་བ་ཡ། ས་དེ་ཡིད་ཆེས་ཀྱི་རྩ་བ་རེད། ཡིད་ཆེས་ཡོད་ན་ད་རྒྱལ་བ་རིན་པོ་ཆེ་ལོ་16་ནས་འགན་འཁྱེར་མཁན་གྱི་མི་དེ་གིས་བོད་གཞུང་བསྡུ་གསོག་ད་རྒྱག་གི་མ་རེད། ད་དེ་དགོས་པ་རྒྱུ་མཚན་ཡོད་ཀྱི་བསམ་ནས་དག་ས་དྲན་དགོས་རེད། ཤེས་སོང་ཨ། བྱས་ཙང་བ་དེ་ང་ད་ག་ཅིག་བཤད་སྙིང་འདོད་སོང་། ང་བར་ས་ལ་དུ་ཕྱི་རྒྱལ་དུ་ཕྱིན་པ་རེད། ཕྱི་རྒྱལ་གྱི་མི་སྣ་དེ་འདྲ་ཐུག་གི་ཡོད་རེད། མི་སྣ་ཐུག་དུས་ཙང་ནས་ ཨེ་ནི་རྒྱལ་བ་རིན་པོ་ཆེ་ཐུག་པ་མ་གཏོགས་ང་ཚོའི་ཨ་ད་ཅིག་བཀའ་བློན་ཁྲི་པ་དང་དེ་འདྲས་ཀྱི་ཨེ་ནི་མི་ཐུག་ན་འགྲིག་གི་མི་འདུག་ཟེར་མང་པོས་བཤད་ཀྱི་འདུག་ག་རྒྱ་གར་གཞུང་གིས་ད་ག་རང་བཤད་ཀྱི་འདུག་ག་ས་ད་དེ་ཁོ་ཏོག་ཙམ་དབྱིན་ཇི་སྐད་ཆ་ནང་སོང་ནས་སེན་སི་ཊིབ་ཡོད་པ་དེ་ཤེས་དགོས་རེད་པ། བྱས་ཙང་ང་རང་ཚོས་དེ་ལུགས་ཀྱི་ཕན་ནས་ཅིག་ནོ་ཟེར་ཡག་གི་ཚིག་སྡུག་ཅག་ཅིག་མ་ཐོན་པ་ཅིག་ང་རང་ཚོས་ཐབས་མཁས་པོ་བྱས་ན་དེ་ཡག་གི་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་བར་སྐབས་བ་གནས་ཚུལ་དེ་དེ་ཡང་ང་ད་ག་ཁྱེད་རང་ཚོ་ཅིག་བཤད་སྙིང་འདོད་སོང་། དེ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གཏམ་བརྗོད་རང་དབང་རེད། ག་ཡིན་ན་བཤད་ཆོག་གི་རེད། བཤད་དགོས་ཡག་རེད། རེད་དེ་ཡིན་ནའི་ཅིག་དངོས་ཡོད་གནས་ཚུལ་དེ་ཆ་ཚང་རྟོགས་པ་བྱས་ནས་བཤད་དགོས་རེད་མ་གཏོགས་མགོ་མ་ཚོས་ཀྱི་སྐད་ཆ་དཀྲོག་གཏམ་བཟོ་འདྲ་ད་ག་ཚོད་ཀྲང་ཀྲང་སིང་གི་སྐད་ཆ་བཟོ་འདྲ་དེ་འདྲས་ཅིག་བཤད་བཞག་ན་དེ་ཡག་པོ་མི་འདུག་ག་ཤེས་སོང་ང་། དེ་གཟབ་གཟབ་བྱེད་དགོས་རེད་ད། ཤེས་སོང་ང་། དེ་ཅིག་བཤད་སྙིང་འདོད་སོང་། ཞོར་འཕྲོས་རེད།